ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཧ་ལོ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ཚང་མ་སྐུ་ཁམས་བཟང་། དེ་རིང་གཟའ་ལྷག་པ་རེད། ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན་ར། ཐོག་མ་དེ་ལ་ཡ་ད་འདུག་སེ་ཞོགས་ཀས་ལངས། ཕྲུ་གུ་ཁྲུས་རྒྱབ་སྟེ་ཕྲུ་གུ་གཟུགས་པོ་བཀྲུས་དེ་གའི་ཚ་ཕྲུ་གུ་སློབ་གྲྭར་བཏང་བྱས། ཨ་ནི་ང་རང་སློབ་གསོར་འགྲོ་བའི་གྲ་སྒྲིག་བྱས། ཨ་ནི་བོད་བཟོ་ཞིག་གྱོན་བསྡད་ཡོད་ར། དེ་རིང་རྣམ་པ་ཚོ་ལ་གང་ཞུ་ཡས་ཟེར་ན་ར་བ་ཡ་ད། ད་ལྟ་ང་ཚོའི་གི་བོད་པ་མི་གཅིག་རེད་བ། ནི་ཧྥི་ལི་ཕིན་སི་ལབ་ཡ་ལུང་པ་ཅིག་རེད་བ། ཨེ་ཤི་ཡ་རྒྱལ་ཁབ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡ་ད་ག་རེ་བྱས་རེད་བ། ཕལ་ཆེར་ད་ལོ་10་ཞིག་འགྲོ་ཤག་ད་འདི་ཁོ་རང་གི་ཕ་གི་ལ་མཁར་དགོས་རྒྱུ་མཚན་འདི་ག་འདྲས་རེད་འདུག་ཟེར་བ་ཡིན་ན། ཨ་ནི་ཐོག་མ་དེ་ལ་ད་ཁོ་རང་འདིར་ཤག་བོད་ནས་སླེབས་རྒྱུ་རེད་ཤག་རེད་བ། 2000་ལོ་ལ་བོད་ནས་སླེབས་རྒྱུ་རེད་ཤག་ཁོ་རང་མིང་ལ་ཡ་ཚེ་རིང་བསམ་གྲུབ་ལབ་ཀྱི་འདུག་རེད་བ། ཨ་ནི་དེ་ནས་ཁོ་ཡ་གི་སྦིར་གྱི་དགོན་པ་ཞིག་འདུག་རེད་བ། དགོན་པ་དེ་མིང་གཅིག་ལ་ཁོ་ངས་འདི་ཏག་ཏག་དྲན་པ་བསྡད་མ་སོང་། དགོན་པ་འདི་རེད་བ། ཨ་ནི་དེ་ལ་ཡ་ཁོ་རང་ད་ཕལ་ཆེར་རྙིང་མ་དགོན་པ་འདི་འདྲ་ཡིན་ས་རེད་བ། ཆོས་འཁོར་འདྲ་བོ་ཞིག་ཐོན་བྱས། ཨ་ནི་དེ་ནས་ཁོ་གྲྭ་ཚང་གི་ཞབས་ཕྱི་ཞུ་ཡས་ཀྱི་ལས་རིམ་བྱོས་ར། འོ་དེ་ལོ་2་ཞུས། འདི་ནས་བོད་ལ་ཡང་ཕ་མ་རྒན་གོག་ཆགས་ཀྱི་ཡོད་དུས་ད་ཕ་མ་ཐུག་ག་འགྲོ་ཡས་ཀྱི་འདོད་པ་ཆེན་པོ་འདྲ་བོ་བྱུང་བྱས། ཨ་ནི་ལྡི་ལི་རྒྱ་གར་གཞུང་ཚབ་ལ་ཡང་ཨ་ནི་ཁོ་རང་གི་འདི་སྐབས་དུ་ད་ནེ་པ་ལི་པ་སི་འདྲ་བོ་ཞིག་བཟོས་ཡོད་ས་རེད་ར། ཨ་ནི་གཞུང་ཚབ་ནས་ཁོ་བོད་ལ་ཡང་འགྲོ་ཡས་ཀྱི་དེ་འདྲས་ག་ལབ་རེད། ཡ་དགོངས་པ་འདྲ་བོ་རག་མི་འདུག་ད་བི་ཛ་རྒྱག་དགོས་རེད་བ། འདི་སྐབས་ད་བོད་ལ་འགྲོ་ཡ་དེ་ལྡི་ལི་ནས་ད་ཨེམ་བྷེ་སི་ནས་ཕལ་ཆེར་འདི་བི་ཛ་རྒྱག་ཡ་ཡིན་གྱི་རེད་རོ། ནེ་པ་ལི་པ་སི་པོར་ཊི་ཡིན་ན་ཨ་ནི་ཁོ་རང་བོད་ལ་ཡ་འགྲོ་ཡ་གི་འདི་འབོད་སྐུལ་ཞུས་འདུག་བ། ད་འདི་སྐབས་དུ་ཨ་ནི་གང་ཅི་མ་ཅི་ཐེངས་མ་གསུམ་འདྲ་བོ་རི་ཇེག་ཆགས་ཡིན་ས་རེད། ད་ཁོ་ཐབས་ཤེས་མང་པོ་བྱས་ཡིན་ས་རེད་ར། བོད་ལ་འགྲོ་ཡ་གི་ཆེད། ཨ་ནི་ཐ་མ་ཐབས་ཤུགས་ཡ་བྱས་མ་བྱས་ཁོ་རང་བལ་ཡུལ་ལ་སླེབས་འདུག་བ། བལ་ཡུལ་ནས་ཡར་བོད་ལ་ཐར་ན་བསམ་བྱས་རོ། བལ་ཡུལ་ནས་ཡར་བོད་ལ་ཁོ་ཐར་མི་འདུག་བ། ད་དེང་སང་ཕྱིས་སུ་ཁག་པོ་ཡོད་རེད་བ། དེ་ནས་ག་ལབ་དགོས་རེད། ཁོ་རང་ད་དེ་འདྲས་བྱས་ཕ་མ་ཐུག་ཡས་མེད་ན་ད་ང་མི་ཚེ་དཀའ་ངལ་རེད་ཤག་ད་འདི་ལས་ཕ་ཕྱི་རྒྱལ་ཁབ་དེ་འདྲས་ལ་ཕྱིན་པ་ཡིན་ན་རང་དབང་ལུང་པ་དེ་འདྲས་ལ་ཨ་ནི་ང་བོད་ལ་ཕར་ལོག་ཡས་ཀྱི་གོ་སྐབས་རག་གི་རེད། གང་ཡིན་ཟེར་ན་ཕྱི་རྒྱལ་ནས་ཡར་བོད་ལ་འགྲོ་ཆོག་གི་ཡོད་རྒྱུ་དེ་འདྲ་མང་པོ་འདུག་བ། ཁ་ཤས་འགྲོ་མཁན་དེ་འདྲ་ཡོད་དུས་ད་ཁོ་རང་དེ་འདྲས་མཐོང་གི་ཡོད་ཀྱི་རེད་བ། དེ་འདྲས་བྱས་ནས་ཨ་ནི་ཁོ་བོད་པ་དེ་འདྲས་མཉམ་དུ་ཡར་མར་སྐད་ཆ་བྱུང་བྱས་ཕྱི་སྐད་བཏང་མཁན་དེ་འདྲས་ཅིག་དགའ་སྡུག་རྒྱག་ནི། ཨ་ནི་འདི་སྐབས་དུ་རྒྱ་གར་བུ་མོ་སྒོར་མོ་10000་ལ་སྐད་ཆ་བཤད་ཡིན་ལབ་ཟེར་བ། ཕྱི་སྐད་བཏང་ཡ་དེ་ལ་ཡ། ཨ་ནི་ཅིག་འདུག་བྱས་ཨ་ནི་ཁོ་བོད་པ་མི་དེ་ཚོ་གིས་གང་བྱས། བཏང་མཁན་འདི་ད་མི་མང་པོ་འབྲེལ་བ་ཡོད་ར། ཅེན་ཡོད་ར། འདི་ཚང་མ་ལ་ཨེ་ཇེན་འདི་ཚོ་ལ་ར། དེ་འདྲས་བྱས་ནས་ཨ་ནི་བལ་པོ་འདི་འདྲས་ནེ་པ་ལི་བཏང་མཁན་འདི་འདྲས་ཡོད་ས་རེད་ར། ཕ་ཕྱི་རྒྱལ་ལ། འདི་འདྲས་བརྒྱུད་བྱས་ཁོ་ཨ་ནི་བལ་ཡུལ་གྱི་དེབ་དེ་ལ་ཡ་ར། ཨ་ནི་བི་ཛ་ག་རེ་རག་འདུག་ལབ་ན། དེ་ནི་ཕ་ད་མ་ལེ་ཤི་ཡའི་བི་ཛ་རྒྱག་བཞག་འདུག་ཁྱོད་རང་དེ་ནས་མ་ལེ་ཤི་ཡ་ལ་འགྲོ། མ་ལེ་ཤི་ཡ་ནས་ཨ་ནི་ཁྱོད་རང་པ་སེ་གཞན་པ་སྤྲད་ཀྱི་རེད་ཟེར་བ། དེ་ནས་ཁྱོད་རང་ཕ་ཡུ་རོབ་ལུང་པ་ཧོར་འགྲོ་ཡ་ནས་ཨ་ནི་ཐར་གྱི་ཡོད་ནས་འོ་དེ་བཏང་གི་རེད་ལབ་བྱས་ར། ཁོ་དེ་འདྲས་བྱས་ནས་ཨ་ནི་ཐ་མ་ཐབས་ཤུགས་ཁོ་མ་ལེ་ཤི་ཡ་ཕྱིན་བྱས་ར། མ་ལེ་ཤི་ཡ་ནས་ཕ་ཕྱི་རྒྱལ་ཐབས་ཤེས་བྱེད་དུས་མ་ཐར་ར། ད་དེ་འདྲས་ང་ཚོ་མང་པོ་བྱས་ཚར་དེ་ཁོས་ལབ་རྒྱུ་དེ་དངོས་གནས་ཁོ་ར་འདྲ་བོ་ཞིག་ངས་བསམ་གྱི་འདུག་ར། རེད་ལབ་ནས་ཨ་ནི་དེ་ནས་ཁོ་ཧྥི་ལི་ཕིན་སི་ལ་ཕར་ཁྲིད་ཁོ་ཚོ་གིས། ད་ཧྥི་ལི་ཕིན་སི་ནས་ཡར་ཐར་གྱི་རེད་ལབ་འདུག་བ། ཨ་ནི་ཧྥི་ལི་ཕིན་སི་ལ་སླེབས་བྱས་ཨ་ནི་ཁོ་ཁར་ཇི་ཁར་བྱས་ཕ་གི་ལ་ར། དེ་ནས་ཡར་མར་བྱས་ཨ་ནི་ནེ་པ་ལི་པ་སི་པོར་ཊི་ཡོད་ར་ཁོ་ལག་པ་ལ། འདིའི་དེབ་འདི་འདི་རྫོགས་ཤག་ག་ལབ་པ་རེད་ད། དུས་ཚོད་རྫོགས་ར་ཝེ་ལི་ཌི་ཊི། འདི་རྫོགས་བྱས་ཨ་ནི་དེ་ནས་ཁོ་ཕ་གིའི་ཁར་ཇི་ཁར་ད་ད་ཚོད་ལོ་10་འགྲོ་བསྡད་ཤག་ར། པ་སེ་དེ་ཚོ་ལོ་ག་ཚོད་ཝེ་ལི་ཌི་ཡོད་ན་ངས་ཧ་གོ་མེད་ར། ང་ཚོ་རྒྱ་གར་ཡིན་ན་ཕལ་ཆེར་ལོ་10་ལ་རི་ནིའུ་བྱེད་དགོས་ཡོད་བསམ་ཟེར་ར། ཨོ་དེ་འདྲའི་འགྲོ་ཞིག་རེད་ཤག་ད་དེ་འདྲ་བྱས་ཁོ་རང་ད་ལྟ་ད་ཧྥི་ལི་ཕིན་སི་ལབ་ས་འདི་ནས་ཨ་ནི་ཁོ་ད་ལོ་10་ཕ་གི་ཁར་དུས་རོ་ཁོ་སླེབས་ད་ན་ཞེས་རོ། ད་སེམས་མ་སྐྱིད་པ་བྱས་ཞི་བདེ་ཡོད་མ་རེད། སེམས་ལ་སེམས་བུ་སུ་དོག་པོ་ཆགས་དེ་བྱེད་དུས། དེ་ནས་རྐང་པ་ཅིག་ན་ཡ་ཡོད་ས་གང་ཞིག་ཁོ་རང་ལ་འདི་རྐང་པ་འདི་ན། དེ་ནས་ཡར་མར་ཕྱིན་ཊི་བི་ན་ཞེས་རོ། ཨ་ནི་སྨན་བཅོས་བྱས་ལ་ཡ་ཨ་ནི་ཁོ་རང་གི་ད་ལྟ་ཁེ་ན་ཌ་ལ་བསྡད་མཁན་བོད་ནས་སླེབས་རྒྱུ་མི་ཅིག་ཡོད་རོ། ཁོ་རང་གི་ཡུ་ཊུབ་བཟོས་ཡོད་རེད། ཁོ་བརྒྱུད་བྱས་ཞལ་འདེབས་འདྲ་བོ་ཞིག་མང་པོ་ཞིག་འབྱོར་བྱས་ཨ་ནི་ཁོ་རང་ཕ་གི་ལ་དྲག་རྐྱེན་བྱུང་ཡིན་ས་རེད་ར། དེ་དུས་ཁོ་རང་གི་ཁང་པ་ཡག་ག་དེ་འདྲས་ཅིག་གླས། ཐབ་ཚང་དང་ཁ་ལག་བཟོ་ས་ཡོད་པ་དང་དེ་འདྲས་ཅིག་གླས་བྱས་ཨ་ནི་ཁེ་ན་ཌ་བསྡད་མཁན་མི་དེ་གིས་ཨ་ནི་འདུག་བྱས་ གླ་ཆ་དེ་ཚོ་སྤྲད་ཁང་པ་ག་ཅིག་རེད་བ། དེ་འདྲས་བྱས་ནས་ཨ་ནི་ཁོ་ཕ་ནས་ཊི་བི་དྲག་ཚར་བའི་རྗེས་ལ་ཨ་ནི་ཡང་ཁང་པ་སྡུག་པ་ཅིག་ལ་མར་སྤོས་འདུག་བ། ད་ཁང་པ་ད་ལྟ་སྐྱོ་ཅིག་ལ་བསྡད་ཡོད་ཤག་ཟེར། ད་དེ་མཚམས་མཚམས་གླ་ཆ་སྤྲད་ཡ་མེད་དེ་འདྲ་བྱེད་དུས་སྦྱིན་བདག་གིས་བཀའ་བཀྱོན་ཞེ་པོ་བཏང་གི་འདུག་ཟེར་བ། ཨ་ནི་ཊུ་མ་རོ་ཊུ་མ་རོ་རྐྱང་རྐྱང་ལབ་རེད་བ། ཨ་ནི། You are saying only tomorrow ལབ་ཟེར། When you die ཨ་ནི who will get paid ལབ་འདུག་ཟེར་བ། སུས་སྤྲད་ཀྱི་རེད་ལབ་འདུག་མི་འདུག Who will pay your rent for me ལབ་འདུག་འདྲ་མ་འདྲ་ལབ་འདུག་ཟེར། ཨ་ནི་དཀའ་ངལ་དཔེ་འདུག་ལབ་ཟེར་དེ་འདྲ་བྱས་ནས་ད་ཞུ་བ་རྐྱང་རྐྱང་འཐེན་བསྡད་ཀྱི་ཡོད་ལབ་ཟེར་བ་ཁོ་རང་། ཨ་ནི། ད་ངས་རྩད་གཅོད་ཞེ་པོ་བཏང་ཡིན། ཁོ་རང་ང་གཅིག་གཅིག་གཉིས་གཉིས་རྩད་གཅོད་བཏང་། ཨ་ནི། གང་ཟེར་ན་དེང་སང་ད་དྲ་རྒྱ་གི་ནང་ལོགས་ལ་ཡ་ཨེ་འདྲ་གོ་རྟོགས་ཡོད་དེ་ངས་སྐྱག་རྫུན་བཤད་དེ་ངས་དཀའ་ངལ་མེད་ནས་ཡོད་ལ་ངས་རོ། ད་འདི་ང་ཚོ་མིག་ནང་ལོགས་ལ་མཐོང་མཐོང་རེད། ད་མིག་མདུན་ལ་དེ་འདྲའི་མང་མོ་ཅིག་ད་ལྟ་ཡུ་ཊུབ་གི་དེ་ཚོ་ད་ཞལ་འདེབས་ཞུ་མཁན་དེ་ཚོ་གི་རྩད་གཅོད་ཞེ་དྲག་མ་བཏང་ནས་བཟོ་རྒྱུ་དེ་འདྲའི་མང་མོ་ཡོད་རེད་ར། ད་དེ་འདྲའི་ཁ་ཤས་ལ་ཁེ་བཟང་ད་རག་བསྡད་ཡོད་རེད། ཞལ་འདེབས་ལེན་བསྡད་ཡོད་རེད། ད་འདི་འདྲའི་ཐོག་ལ་ངས་ཁ་གསང་གི་མེད། གང་ལྟར་མི་གཅིག་ལ་གནོད་པ་སྐྱེལ་ཆོག་ག་རེ་ཡོད་རེད་བསམ་ནས་ར། ཡིན་ནའི་མཚམས་མཚམས་ད་སྡུག་ཅག་དེ་འདྲ་ཡིན་ན་ངས་ཀྱི་མ་ཨ་ནི་བཤད་ཀྱི་ཡོད་ར། འདི་འདི་འདྲ་རེད་ད་འདི་འདྲ་རེད་ད་ལབ་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་ཚང་མ་དཀའ་ལས་རྒྱག་དགོས་རེད། དངུལ་ལབ་ཡ་དེ་ལས་སླ་པོ་ཅིག་སླེབས་ཀྱི་ཡོད་མ་རེད་བ། དཀའ་ལས་རྒྱག་རྒྱུ་པེ་ཤ་འདི་ང་ཚོ་གི་ད་དངུལ་འདི་ཆུད་ཟོས་འགྲོ་བ་ཡིན་ན་ཆུད་ཟོས་མི་འདུག་བ་མ་རེད། དེ་ལས་འདི་སོ་སོ་ནང་མི་ལ་ཕན་ཐོགས་ཡ་དང་སྤུ་གུ་ལ་ཕན་ཐོགས་ཡ་སྤུན་ཀྱག་ལ་ཕན་ཐོགས་ཡ་འདི་འདྲ་བྱས་ན་ཡག་གི་རེད་བ། དངུལ་འདི་དཀའ་ལས་རྒྱག་རྒྱུ་འདི་མ་རེད། དམིགས་བསལ་གྱི་བོད་གཞུང་ལ་ཕན་ཐོགས་ཀྱི་ཡོད་ན་ད་ཡག་ཤོས་བྱས་ར། བོད་སྤྱི་པའི་དོན་དག་ལ་ཡག་ལས་ཀ་བྱེད་ཐུབ་ཀྱི་ཡོད་ན་དངུལ་འདི་གི་ར། ཨོ་འདི་འདྲའི་འདྲ་བོ་ཞིག་རེད། ད་ཡིན་ནའི་ད་ལྟ་ད་ཁོ་རང་གི་དཀའ་ངལ་འདྲ་བོ་དེ་བཤད་པ་ཡིན་ན་ད་ང་ཉི་མ་འདི་འདྲའི་བེང་ཀོག་ནས་བེང་ཀོག་འགྲོ། རྒྱ་གར་ནས་འདི་ནས་མ་ལེ་ཤི་ཡ་འགྲོ། མ་ལེ་ཤི་ཡ་ནས་ཨིན་ཌོ་ནེ་ཤི་ཡ་འགྲོ། འདི་འདྲ་བྱས་ནས། དཔེ་མྱངས་མྱོང་ར། ད་རླུང་རྟ་རྒྱུག་ན་ང་རང་ཚོ་ཕ་གིར་སླེབས་དུས་ག་ནས་ད་ཅིག་ཨིན་ཇི་ར་ཁྲ་ལ་ཁྲིམས་པའི་ཤེས་ཀྱི་ཡོད་དུས་ག་ནས་མཉམ་དུ་ལ་རྒྱ་སྐད་རྒྱག་མཁན་ཅིག་ཡོད་ར། ང་ཚོ་མཉམ་དུ་ལ་ཨ་ནི་འོ་དེ་འདྲ་བྱས། གང་ཅི་ཕ་གིའི་ཨེམ་བེ་སི་ལཱསི་ལ་ག་རེ་འདི་ཨིན་ཌོ་ནེ་ཤི་ཡ་ནས་ང་ཚོ་ཚུར་ལོག་ཐུབ་ར། ད་རྒྱ་གར་ལ་ར། འོ་འདི་སྐབས་དུ་ད་ང་ཚོ་དངུལ་འགྲོ་ཕོན་ཆེན་པོ་ཤོར་ཡོད་རེད་ར། དྲང་པོ་ཤོར། ང་ཚོ་ད་དཀའ་ངལ་འདི་ཁོ་ག་ཅིག་འདི་ད་ག་ལ་བར་ད་ཁ་ཡོད་ལག་ཡོད་ཡིན་པ་འདྲ་བོ་ཅིག་ངེད་ཀྱི་ངོས་འཛིན་འདྲ་བོ་ཅིག་ད་བྱེད་ཐུབ་ཀྱི་འདུག་ར། ཁེ་འདྲ་བོ་ཞིག་ལེན་ཐུབ་ཀྱི་འདུག་གང་ཡིན་ཟེར་ན་ཕྱི་རྒྱལ་བཏང་མཁན་འདི་ཚོ་གི་ཨིན་ཌི་ཡ་རང་བྱེད་ཀྱི་རེད་ར། དེ་ནས་ད་བེང་ཀོག་ལ་བཏང་། བེང་ཀོག་ནས་མ་ལེ་ཤི་ཡ་བཏང་། མ་ལེ་ཤི་ཡ་ནས་ཕི་ལི་ཕིན་སི་བཏང་། ཇ་གར་ཏ་བཏང་། སིང་ག་པུར་བཏང་། འདྲ་མ་འདྲ་བྱེད་ར། མཐའ་མ་ཐབས་ཤུ་མ་ཐར་ར། ཨ་ནི་ཡ་མེད་བཏང་ནས་གཡུག་བཞག་གི་རེད་མི་འདུག་ཨ་ནི་ཨིན་ཌི་ཡ་བྱས་བྱས་ཨ་ནི། དེབ་ཀྱི་པ་སེ་དེ་ཚོ་རྙེད་ནས་བི་ཟ་རྫུན་མ་རྒྱག་ཡ་མང་དྲགས་ནས་དེབ་དེ་བཏོན་པ་ཡིན་ན་བཙོན་ལ་བདའ་གི་རེད་བ། ཨོ་དེ་འདྲས་བྱས་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་ཞུ་ཡ་ཡིན་ར་ཁོ་རང་། ཨ་ནི་ཁོ་རང་བོད་ནས་ཨ་ནི་ཁམས་ངོ་ཅོ་ནས་རེད་ཤག་ར། ཡུལ་ཤུལ་ལབ་ས་ས་ཆ་ཞིག་འདུག་བོད་ལ་ཡ་ཉི་མ་ས་ཡོམ་ཆེན་པོ་རྒྱག་ས་ཅིག་ཁོ་རང་འདི་ངོ་ཅོ་ལུང་པ་འདི་ནས་ཡིན་ཟེར་བ། ཁོ་རང་གི་པར་དང་དེ་ཚང་མ་ངས་འདི་ནང་བཏང་ལེ་གོ། ད་ག་ནང་བཞིན་ཁོ་རང་གི་བི་ཌི་ཡོ་བཟོས་རྒྱུ་ཞིག་འདུག་ར། ང་ལ་བི་ཌི་ཡོ་ཅིག་བཟོས་ནས་ཁྱེད་རང་གི་སྒྲུང་འདི་གི་འདི་མར་བཤད་རོགས་བྱེད་ལབ་ཡོད་ར། འོ་འདི་འདྲས་ཅིག་ཡོད། འདི་གཤམ་ལ་མར་ཨ་ནི་ལྷན་རྒྱས་ཚོ་ཐུགས་ལྷོད་པོ་ངང་ནས་གཟིགས་རོགས་བྱེད་རོགས། ཡིན་ནའི་སྐད་གཙང་མ་ཞེ་དྲག་མི་འདུག་ཁོ་རང་ཕ་གི་ནེཊ་ཝོག་ཡག་པོ་ཞེ་དྲག་མེད་ཤག་ར། ཨ་ནི་ཁོ་རང་ལ་ད་སྐུ་ངལ་ཆེན་པོ་ཡོད་ས་རེད། ད་ཚོད་ད་ཁོ་རང་ཟ་ཡ་བཏུང་ཡ་འདི་ཚོ་ཕ་གི་ལ་ཡ་བཀའ་བརྒྱུད་དགོན་པ་ཞིག་འདུག་ཟེར་བ། ཧྥི་ལི་ཕིན་སི་ལ་ཡ། ཨ་ནི་བཀའ་བརྒྱུད་དགོན་པ་འདི་གི་ནི་དེ་ལ་ཡ་གྲྭ་པ་གསུམ་འདུག་ཟེར། ཨ་ནི་གྲྭ་པ་གསུམ་འདི་ད་ཡིན་ཡ། བོད་པ་མ་རེད་ཤག་ཟེར་བ། འདི་བལ་པོ་རེད་ཤག་ཟེར་བ། ཨ་ནི་ཁོ་ཚོ་གསུམ་ལ་ཡ་ཁོ་རང་གི་དཀའ་ངལ་འདི་ཞུས་དུས་ག་ནས་ཁོ་ཚོ་གི་ཟ་ཡ་འཐུང་ཡ་འདི་ཚོ་སྤྲད་དགོས། ཁྱེད་རང་ང་ཚོ་ཁ་ལག་མཉམ་དུ་ཟ་དགོས། ཉལ་ས་བསྡད་ས་འདི་ཚོ་ང་ཚོ་དགོན་པ་གི་སྦྱིན་བདག་བཀའ་བཀྱོན་བཏང་གི་རེད། ཨ་ནི་ཡོང་གི་མ་རེད་ལབ་འདུག་ཟེར་བ། དེ་འདྲ་བྱས་ནས་ད་ཟ་ཡ་འཐུང་ཡ་དུས་ཚོད་གཉིས་ཟེར་བ་ཅིག་ཨ་ནི་ཁོ་ཚོ་གིས་སྤྲད་བྱས་རྒྱུན་རིང་པོ་དེ་འདྲ་གསོས་སོང་ཟེར་བ། དེ་ནས་ཁོ་རང་ལས་ཀ་འཚོལ་ག་ཕྱིན་པ་ཡིན་ཟེར་བ། ལས་ཀ་འཚོལ་ག་འགྲོ་དུས་ག་ནས་ཧྥི་ལི་ཕིན་སི་ལ་དེ་ཁྲིམས་དམ་པོ་ཡོད་ས་རེད་ར། ཨ་ནི་ང་ཚོ་གིས་འདི་སྤྲད་དགོས་འདུག་བ། ཧ་ས་ཤུ་སྤྲད་བྱུང་བ། ལས་ཀ་བྱས་ཤུ་འདི་ངས་ད་ཚིག་འདི་དྲན་པ་ཅིག་ཤེར་བ། འོ་འདི་སྤྲད་དགོས་དུས་ག་ནས་ཨ་ནི་འདི་མིན་པ་དམིགས་བསལ་གྱི་ཨ་ནི་ཁྱེད་རང་གི་པ་སེ་ག་བ་ཡོད། ལས་ཀ་བྱེད་ཆོག་ཡས་ཀྱི་ཆོག་མཆན་ག་བ་ཡོད་ཤུ་གུ་ར། ཨ་ནི་རྒྱལ་ཁབ་ག་རེ་གི་མི་ཡིན་ནའི་ར་ཡ་ཤུ་གུ་ཅིག་དེ་དགོས་ར་བ། ཨ་ནི་དེ་ནས་ཧྥི་ལི་ཕིན་སི་ལ་བསྡད་ཆོག་ཡས་ག་ཅིག་ཤུ་གུ་འདི་འདྲ་ཡོད་པས་དེ་ལ་ནི། འོ་དེ་འདྲའི་སྐད་ཆ་དྲིས་ཡོད་ཟེར་ར། དེ་འདྲའི་སྐད་ཆ་དྲིས་དུས་ག་ནས་ད་འདི་འོ་རི་ཛུམ་ལབ་ར་བ། རི་ཛུམ་མི་སྤྲད་དགོས་དུས་ག་ནས་ད་འདི་ནང་ལ་ཚང་མ་བྲིས་འོ་དོ་བ། བྲིས་དུས་ག་ནས་ཨ་ནི་ཁོ་ལ་ཤུ་གུ་ག་དགོས་སུ་མེད་དུས་ག་ནས་ཨ་ནི་སྦྱིན་བདག་གིས་ལས་ཀ་སྤྲད་ཐུབ་མ་རེད་ལབ་འདུག་ཟེར། ཁོ་རང་རྒྱ་སྐད་ར་དེ་ཤེས་ཀྱི་ཡོད་ཟེར་ར། རྒྱ་མི་ཟ་ཁང་དེ་འདྲ་ལ། དེ་ལས་ཀ་དེ་འདྲས་སྤྲད་ཆོག་མ་རེད། ཨི་ལི་གལ་འདི་ལས་ཀ་སྤྲད་ན་ང་མྱང་གི་རེད། ཟླ་བ་ཟླ་བ་ལ་ཨ་ནི་དེ་ནས་ལས་ཁུངས་ནས་བརྟག་དཔྱད་བྱེད་མཁན་སླེབས་ཀྱི་རེད། ཅེག་བྱེད་མཁན་ར་བ། ཨིན་སི་པེག་ཤན་བྱེད་མཁན་སླེབས་ཀྱི་རེད། འཇུས་པ་ཡིན་ན་ང་མྱང་གི་རེད་ལབ་འདུག་ཟེར་བ། འདི་གི་ཨ་ནི་འདི་འདྲས་ཡོང་གི་མ་རེད་ལབ་ཡིན། ལས་ཀ་སྤྲད་ཐུབ་མ་རེད་ལབ་འདུག་ཟེར། ཨ་ནི་ཁོ་ལས་ཀ་ཆུང་ཆུང་ཞིག་སྟོབས་ནུས་སྤྲོད་ཡས་ནས་སྤྲད་དང་སྐུ་ཅིག་ལ་ཁྱོད་ཉན་མི་འདུག་ཟེར། ལས་ཀ་ཧྥི་ལི་ཕིན་སི་ལ་ཁྲིམས་དམ་པོ་ཡོད་ས་རེད། ཤུ་གུ་མེད་ན་ར་བ་ཨ་ནི་ལས་ཀ་སྤྲད་ཀྱི་ཡོད་ས་མ་རེད། འདི་འདྲས་འགྲོ་ཞིག་རེད་ཤག་ར་བ། སྔོན་མ་ཁོ་ཚོ་ག་ལ་བར་ད་ཨ་རི་གི་མངའ་འོག་ལ་བསྡད་རྒྱུ་དེ་འདྲས་ར་བ། ཨ་ནི་ད་ག་ནང་བཞིན་ག་ལ་བར་ད་དབྱིན་ཇི་ལུང་པ་བོད་ལ་བསྡད་ཚར་རྒྱུ་དེ་ཚོ་ལུང་པ་དེ་ཚོ་ཁྲིམས་དམ་པོ་འགྲོ་ད་ཅིག་འདུག་བ། འོ་དེ་འདྲས་འགྲོ་ཞིག་རེད་ཤག་ར་བ། ཨ་ནི་དེ་མིན་པ་དེ་འདྲས་ཞིག་ད། ཁོ་རང་ད་ལྟ་ད་ དཀའ་ངལ་གཙོ་བོ་དེ་ད་དཔལ་འབྱོར་སྒང་ལ་དཀའ་ངལ་དེ་ག་འདྲས་སེ་རེད་འདུག་ཟེར་ན། ཨ་ནི་ཁོ་རང་ཕ་ཡུལ་ལ་ཡ་ད་ངོ་ཤེས་པ་དེ་འདྲ་ཡོད་དུས་ཨ་ནི་ཡ་ཁོ་རང་གིས་ད་ཤུགས་བརྒྱབ་ནས་སྐད་ཆ་བཤད་ཡ་མ་བཤད་ནས་ཕ་ཡུལ་ནས་ངོ་ཤེས་པ་དེ་འདྲ་གིས་ད་བལ་པོའི་པཱ་སི་པོར་ཅིག་ཡང་བསྐྱར་གསར་པ་བཟོས་ཤག་ར་ཁོ་ལ། གསར་པ་བཟོས་བྱས་འོ་དེ་མར་ཧྥི་ལི་ཕིན་སི་ལ་བསྐུར་ཐུབ་ཤག་ར་བ། ད་འདི་བསྐུར་ཚར་བ་ཨ་ནི་ཁོ་བལ་པོ་ཡིན་པ་ངོས་འཛིན་བྱེད་ཀྱི་རེད་བ་མ་གིའི་གཞུང་འདི་གིས་རེད་བ། ཨ་ནི་ད་ཤོག་གུ་ག་འདྲས་བཟོས་ན་མ་གིར་སླེབས་རྒྱུ་ཁ་ཅིག་ད་སི་ཊེམ་རྒྱག་དགོས་ར་འདི་ག་ལ་ཡ་ཧྥི་ལི་ཕིན་སི་ལ་སླེབས་རྒྱུ་ཁ་ཅིག་བི་ཛ་ཨེན་ཊི་རན་སི་རྒྱག་དགོས་ར། ད་འདི་རྒྱག་ཡ་ལ་ཨ་ནི་ཁོ་རང་གི་འདི་འདྲས་ཕ་གི་ལ་ཡ་ཨེ་ཇེན་འདི་འདྲས་འདུག་ས་ལས་ཀ་བྱེད་མཁན་རེད་བ། ཁོ་ཚོ་མཉམ་དུ་སྐད་ཆ་བཤད་ཡ་མ་བྱེད། འོ་དེ་དེབ་དེ་ནང་ལ་ཡ་ད་ཧྥི་ལི་ཕིན་སི་གི་ཕ་གི་ལ་ཡ་སླེབས་རྒྱུ་ཨེ་རི་ཝལ་གི་བི་ཛ་རྒྱབ་དགོས་ལབ་འདུག་ཟེར་བ། ཨ་ནི་དེ་རྗེས་ལ་ཨ་ནི་ཁོ་ཕ་གི་ཧྥི་ལི་ཕིན་སི་ལ་ཡ་ཨ་ནི་གཞུང་ལ་སི་རེན་ཌར་བྱས་ནས་ད་ཕ་གི་ཁ་ལོ་བསྡད་ཆོག་ཡ་གི་ཤོག་གུ་པར་མིཊ་ལོ་ག་ཚོད་གཉིས་གསུམ་བཞི་ལྔ་ག་ཚོད་རག་གི་ཡོད་ནས་དེ་འདྲས་ཅིག་བཟོ་དགོས་ཟེར་བ། འདི་བཟོས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཕ་རང་འཇགས་ལོག་ཆོག་གི་རེད་ཟེར་བ། ཨ་ནི་འདི་ལ་ཡ་ཧྥི་ལི་ཕིན་སི་གི་དངུལ་ནི་མང་པོ་ཞིག་ལབ་ཤག་ར་བ། ང་ལ་གཅིག་དང་30་ལབ་གི་འདུག་མཚམས་མཚམས་གཅིག་དང་60་ལབ་གི་འདུག་ཡང་པེ་ཤ་ད་ཡར་མར་ཁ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 ་མང་པོ་ཞིག་འདུག་ཁོས་སྡོམ་རྒྱག་ནི་ར་བ། ཨ་ནི་ཁོའི་སྐད་དེ་དམ་པོ་ཞེ་པོ་ཞིག་ངས་གཙང་མ་ཞིག་གོ་ཚུགས་མི་འདུག་འདི་ཁོ་རང་གི་བརྙན་ཐུང་ཅིག་ད་ལྟ་ངས་མགོ་ནས་བཏང་ལེ་འོ་ར། འདི་རྐུབ་ལ་འཇོན་བྱས་ནི་ར། འདི་ཞུ་དེ་ལ་ཡ་ཨ་ནི་ཇ་བྱས་བཏང་ལེ་འོ། རྣམ་པ་ཚོ་འོ་འདི་ག་ལྷོད་ལྷོད་ཅིག་གཟིགས་ད། ད་དངུལ་འདི་ཁོ་རང་ལ་ག་འདྲས་བཏང་དགོས་ཡོད་མེད་འདི་སྐད་ཆ་བཤད་ཡིན་པ། འོ་འདི་དངུལ་འདི་བཏང་ཡ་འདི་ཨ་ནི་ཁོ་རང་གི་ནེ་པ་ལི་གི་ད་དེབ་འདི་ཡོད་དུས་ག་ནས་འདི་བརྒྱུད་ནས་བཏང་ན་འགྲིག་གི་ཡོད་རེད། ཨ་ནི་འདི་སྔོན་མ་ཡིན་ན་དེབ་རྙིང་པ་འདི་བརྒྱུད་ནས་ལེན་གྱི་ཡོད་ས་ར། ད་དེབ་རྙིང་པ་འདི་ཝེ་ལིཌ་བཟོ་དུས་ག་ནས་ཨ་ནི་བྱས་མེད་ནས་ཨ་ནི་འདི་བར་དཀའ་ངལ་ཆེན་པོ་ཞིག་འཕྲད་སོང་ཟེར་བ། དེ་འདྲ་བྱས་ནས་ད་ད་ལྟ་དེབ་གསར་པ་ཞིག་བཟོས་ཐུབ། ད་འདི་ཁོ་ཕ་ཡུལ་ལ་ལོག་ན་ར་བ་ཡ། ཨ་ནི་ཧ་ལ་བར་ད་འདི་དེབ་འདི་རྫུན་མ་རེད་བ་ཡ། འདི་འདྲས་བྱས་ད་ཕ་ཡུལ་ནས་མར་འགྲོ་ནས་ཡོད་མ་རེད། གནམ་གྲུ་ནང་ལ་ཕ་གིའི་གནམ་གྲུ་ནང་ལ་སླེབས་ཡོད་མ་རེད། ཌི་པ་ཅར་དང་ཨེ་རི་ཝལ་དང་འདི་ཚོ་ཚང་མ་རྫུན་མ་བཟོ་རྒྱུ་ཡོད་འདུག་ག་ནས་ཨ་ནི་ཁྱེད་རང་འཇུ་ཡས་ཀྱི་ཉེན་ཁ་ཡོད་རེད། ཕ་ཡུལ་ནས་རེད་བ། ཨ་ནི་ཁྱེད་རང་བཙོན་ལ་བསྡད་ན་བོད་པ་ཡིན་པ་ཧ་གོ་ན་རྒྱ་ནག་ལ་རྩིས་སྤྲད་ཀྱི་རེད། འདི་འདྲས་ཡོད་འདུག་ག་ནས་ཨ་ནི་ཁྱེད་རང་ད་ལས་ཀ་ཡག་ཤོས་དེ་ག་རེ་ཕ་གི་ལ་ཡ་བསྡད་ཆོག་ཡས་ཀྱི་ཆོག་མཆན་འདི་རག་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་འདི་ནས་མར་ཀལ་ཀ་ཏ་ལ་ལོག་ལབ་ཀྱི་འདུག་ཟེར་བ། རྒྱ་གར་ལུང་པ་བརྒྱུད་ནས་ཀལ་ཀ་ཏ་ལ་ལོག་པ་ཡིན་ན་ད་གྲུ་གཟིངས་བརྒྱུད་བྱས་ལོག་ཡ་ཡོད་ས་རེད། ཉི་མ་ང་ཚོ་སྤུ་གུ་གཅིག་རོ་ཨིན་ཌོ་ནེ་ཤི་ཡ་ནས་ནི་ཁོ་ཀལ་ཀ་ཏ་གྲུ་གཟིངས་བརྒྱུད་ནས་མར་ལོག་ཨ་ནི་དེ་ནས་ཁོ་རྒྱ་གར་ལྡི་ལི་སླེབས། ཨ་ནི་ད་དེ་ནས་འགོ་ནས་ཡང་བསྐྱར་ཐའི་གི་བི་ཛ་ཞུས་རོ། དེ་ནས་ཐའི་ལེན་ནས་ཁོ་ད་ལྟ་སི་རི་ཡ་དང་ཡང་དེ་འདྲའི་ཏུར་ཀི་དང་འདི་བརྒྱུད་ནས་རྐང་ཐང་འགྲོ་མཁན་ཅིག་བ་ཨིན་ཌི་བརྒྱུད་ནས་ཁོ་ཕ་ཉི་མ་ནས་འགྲོ་ཚར། ད་ཁོ་འོ་དེ་འདྲའི་འགྲོ་ཁོ་ཚོ་གི་འགོ་ནས་བྱེད་འོ་ལབ་འདུག་ཟེར་བ། ད་ཡིན་ནའི་མིན་ནའི་ང་ད་རྒྱ་གར་ལ་ཐར་ན་འགྲིག་ས་རེད་ལབ་ད་ཁོ་རང་གིས་རོ། ཨ་ནི་ད་གཞན་པ་ང་ལུང་པ་ཕྱི་ལོགས་ལུང་པ་ལ་ཐར་ནི་ཐར་མ་ཐར་ན་མ་ཐར་ཁྱད་པར་མི་འདུག་ད་ང་རྦད་འུ་སྡུག་སོང་ཟེར་ར། ལོ་སྟོབས་ན་འདི་ང་རང་གཅིག་པོ་དེ་འདྲའི་བསྡད་དེ་ཡིན། དཔེ་མི་སྲིད་དཀའ་ངལ་ཆེན་པོ་འདུག་དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་ངོས་ནས་ཨ་ནི་གལ་སྲིད་ཕྱག་རོགས་གནང་ཐུབ་ངེས་ཡོད་ན་ཨ་ནི་གནང་རོགས་གྱིས་ལབ་འདུག་ར། ད་ང་རང་ཐོག་ནས་སྔོན་མ་ཁོ་རང་ལ་ཡ་སྒོར་མོ་500་འདྲ་བོ་2000་འདྲ་བོ་དེ་འདྲའི་ཞལ་འདེབས་ཐེངས་མ་གཅིག་གཉིས་ངེད་ཀྱིས་ཕུལ་བ་ཡིན་ར། ཨ་ནི་འདི་མཇུག་མཇུག་ལ་ཡ་ཨ་ནི་ད་ལྟ་ཀེ་ན་ཌ་བསྡད་མཁན་མི་འདི་ཨ་ནི་ཞལ་འདེབས་སྤྲད་བྱེད་དུས་ག་ནས་ཨ་ནི་ཁོ་རང་གིས་ད་ཞལ་འདེབས་ལེན་གྱི་མེད་འགྲིག་སོང་། ཨ་ནི་ཁོ་ལས་ཀ་འདྲ་བོ་འགྲིག་སོང་འདུག་ཤེས་སུ་ར་དེ་དུས་ག་ནས་རེད་བ། འདི་མཇུག་ལ་ད་ཁོ་རང་མི་གཅིག་གིས་ནི་བརྙན་ཐུང་མང་པོ་བཟོས་བསྡད་དུས་ད་ཁོ་རང་གིས་འུ་སྡུག་ཡིན་ས་རེད་ར། མི་གཅིག་གི་དོན་དག་ལ་ཡ་ངས་ཡང་སེ་བརྙན་ཐུང་བཟོས་བྱས་ཨ་ནི་ཁྱེད་རང་སྒང་ལ་ཞལ་འདེབས་སློང་བསྡད་པ་ཡིན་ན། ང་ཡི་ཏག་ཏག་ཞིག་བསྡད་ཀྱི་མི་འདུག་མི་ད་ངའི་གྲོགས་པོ་དེ་ཚོ་ཚང་མ་འུ་སྡུག་ཤག་དེ་འདྲ་ཡོད་དུས་སྐུ་མཁྱེན་ད་ཁྱེད་རང་ག་ལ་བར་བརྙན་ཐུང་བཟོ་མཁན་གཞན་པ་ཅིག་ལ་ཡ་ཨ་ནི་འབོད་སྐུལ་ཞུས་ན་ཨ་ནི་ཡག་པོ་ཡོད་རེད་ལབ་ཀྱི་འདུག་ཟེར་བ། དེ་འདྲའི་རྐྱེན་གྱིས་ད་ངེད་ཀྱི་ག་རེ་བརྙན་ཐུང་ནང་ལོགས་ལ་ག་དུས་ནས་ལོ་གོ་སི་དེ་ལ་ངེད་ཀྱི་ཨ་ནི་ཁ་པར་ནམ་བར་དེ་ཡོད་པ་ཡིན་དུས་ཨ་ནི་ཁོ་རང་ཁ་པར་ནམ་བར་དེ་འདུག་ཟེར་བྱས་ཨ་ནི་ང་ལ་ད་ལོ་གཉིས་གསུམ་ཞིག་འགྲོ་སོང་། ཁོ་ང་ད་འདི་སྐོར་ལ་ཡ་ཁོ་ཅིག་ཁོ་ཅིག་ལབ་བསྡད་ཀྱི་འདུག་ར། ང་རང་ཐོག་ནས་ཁྱོད་རང་ལ་དངུལ་དགོས་ན་ཏི་སི་ཞིག་ངས་བཏང་དགོས་ཟེར་ལ་སྔོན་མ་དེ་བ་བཤད་ཡིན་པ། དེ་འདྲས་མ་རེད། ཨ་ནི་ངའི་དཀའ་ངལ་དེ་ད་དེ་འདྲས་དེ་འདྲས་རེད་ཟེར་བ། ཨ་ནི་ཏི་སི་ད་དཔལ་འབྱོར་བསྡུ་རུབ་ཅིག་བྱེད་རོགས་བྱེད་དེ་འདྲས་ཁོ་རང་གིས་ལབ་ཀྱི་འདུག་ར། གཤམ་ལ་དེ་གཟིགས་དང་ར། ཁོ་རང་གི་པར་དང་ང་གཉིས་པར་སྐད་ཆ་བཤད་རྒྱུ་དེ་ཚོ་ཚང་མ་ངས་འདུག་བཏང་དགོས་ར། ཨ་ནི་རྣམ་པ་ཚོ་ཡིད་ཆེས་ཡོད་པ་ཡིན་ན་ཁོ་རང་ལ་ཕྱག་རོགས་གནང་མཁན་དེ་འདྲས་ཡོད་པ་ཡིན་ན་ར། ཨ་ནི་ཁྱེད་རང་ཚོ་ཕར་ཚུར་དངུལ་བསྡུ་རུབ་བྱས་བྱས་ར། ཨ་ནི་དངུལ་ཚུར་བཏང་པའི་ཁ་ཐུག་ལ་ཡ་ཨ་ནི་རྡོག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 ་འདྲ་ཞིག་བཏང་ཐུབ་ན་ཡག་པོ་འདུག་ར། དེ་མིན་ན་ཡང་ཝེ་སི་ཊརན་ཡུ་ནི་ཡན་དེ་ལ་འདི་ཞལ་འདེབས་མང་པོ་སླེབས་བསྡད་རེད་བ། ང་ཚོ་ད་ལྟ་ག་བ་ག་ས་ལ་རོགས་པ་བྱེད་བསྡད་དགོས་རེད་བ། ཁ་ཤས་བརྙན་ཐུང་བཟོ་དགོས་རེད། ཁ་ཤས་བརྙན་ཐུང་བཟོ་དགོས་མ་རེད། དེ་འདྲས་ཡོད་དུས་ག་ནས་ཨ་ནི་ཝེ་སི་ཊརན་ཡུ་ནི་ཡན་འདི་ཚད་འདུག་ར་ལས་ཀྱི། ཨ་ནི་དེང་སང་འདི་ག་ནང་བཞིན་རྒྱ་གར་གཞུང་གིས་ད་ཁྲལ་མང་པོ་ཞིག་རྒྱག་ཡོང་དུས་ག་ནས་མིས་དངུལ་མང་པོ་ལེན་པ་ཡིན་ནའི་དཀའ་ལས་འདུག་ར། ཨ་ནི་གྲོགས་པོ་འདི་དག་ད་ངོ་ཤེས་པ་འདི་འདྲས་ཀྱིས་མཚམས་མཚམས་ལ་ཡང་དངུལ་འདི་འདྲས་བཏང་བྱས་འདི་ཕ་གིར་སྤྲད་ད་འདི་ཚུར་གིར་སྤྲད་ད་ལབ་ཡ་འདི་འདྲས་ཡང་སོ་སོ་ནང་ལ་བཏང་དགོས་ཡ་འདི་འདྲས་ཁ་ཤས་རོགས་པ་བྱེད་དགོས་ས་འདི་འདྲས་ཡོད་ར། འདི་མིན་པ་ཡང་ཚོགས་པ་ཁག་ལ་རོགས་པ་བྱེད་པ་དང་སློབ་གྲྭ་ལ་རོགས་པ་བྱེད་པ་དང་ཡང་ཉམ་ཐག་ལ་རོགས་པ་བྱེད་པ་དང་ཨིན་འདྲས་མི་འདི་འདྲས་ཡོད་ར། ཁོང་ཚོ་གི་དངུལ་འདི་ང་ཚོ་མི་འགའ་སླེབས་འོང་དུས། འདི་ལ་ཡ་ཁྲལ་འདྲ་བོ་ཅིག་མང་པོ་ཞིག་གཏོགས་འགྲོ་གི་འདུག་ར། འོ་དེ་ཚོ་ད་ང་ཁ་ལོ་ཆུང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 ་དེ་ཚོ་ད་ང་རང་ཚོ་སྤྲད་བཞག་གི་ཡོད་ར། ཨ་ནི་དངུལ་ཕོན་ཆེན་པོ་ལེན་ན་དེ་གམ་གྱི་ཕོན་ཆེན་པོ་ཨ་ནི་ཁྲལ་རྒྱག་གི་རེད་བ། འདི་ཞིག་དེ་འདྲའི་དུས་ག་ནས་གཙོ་བོ་དེ་དངུལ་འདི་རྡོག་རྡོག་ཞིག་མ་བཏང་ནས་ཨ་ནི་ཞབས་པ་ཞབས་པ་མང་པོ་སླེབས་པ་ཡིན་ན་ཨ་ནི་དེ་འདྲ་ཝེ་སི་ཊན་ཡུ་ནི་ཡན་གྱི་དངུལ་བཏང་ཡས་ཀྱི་ཚད་དེ་རྒྱས་བྱས་ར། ཨ་ནི་ལོ་གཅིག་གང་ཚང་དངུལ་ལེན་མ་ཐུབ་ཡས་དེ་འདྲ་ཆགས་ཀྱི་འདུག་ར། འོ་དེ་འདྲ་ཞུ་ཡས་ཡིན་ད། ཁོ་རང་གི་གནས་ཚུལ་གྲ་རྒྱས་དེ་ངས་འདི་རྐུབ་དེ་མ་འདུག་ཨ་ནི་མཐུད་བཞག་པ་རྣམ་པ་ཚོ་ལྷོད་ལྷོད་ཅིག་ཅིག་གཟིགས་དང་ར་བ། ཨ་ནི་རྣམ་པ་ཚོ་བདེན་པ་རེད་འདུག་བསམ་གྱི་ཡིན་ན་ཨ་ནི་རྒྱབ་སྐྱོར་བྱས་ན་འགྲིག་གི་འདུག་འོ་དེ་བདེན་པ་མ་རེད་ཤག་རྫུན་མ་ཅིག་རེད་འདུག་བསམ་གྱི་འདུག་ན་ར་བ། བརྙན་ཐུང་དེ་ལ་ཡག་པོ་ལྟ་བྱས་ཁོ་རང་གི་སྐད་ཆ་དང་དེ་ཚོ་ལ་ལྟ་ནི་རྣམ་པ་ཚོ་ཚང་མ་གི་སེམས་ནང་ལ་ག་རེ་དྲན་པ་འདི་མཆན་ནང་སྐྱོན་རོགས་བྱེད་ར་བ། ཨ་ནི་ཕལ་ཆེར་ཕལ་ཆེར་ཁོ་རང་ངོ་ཤེས་པ་དེ་འདྲས་ཀྱི་ཡོད་དོ་ཁོ་རེ་ཁོ་རང་གྲྭ་པ་ཅིག་ཡིན་དུས་ག་ནས་དགོན་པ་དེ་གི་གྲྭ་པ་དེ་འདྲས་ཕལ་ཆེར་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར། སྦིར་ངོ་ཅོ་ལ། དགོན་པ་ལ་ཤེས་རབ་གླིང་ས་ཅིག་ལ་ཁང་ཞིག་དཀོན་མཆོག་གསུམ་ངས་ཏག་ཏག་ཞིག་དྲན་པ་བསྡད་མ་སོང་། དང་པོ་རོ་མཚན་ལ་ཕོར་ལས་སོ། འདི་འདྲས་ཞིག་རེད་ཤག་ཨ་ནི་ད་དགོན་པ་གི་བླ་མ་དང་དེ་ཚོ་ཚང་མ་ཁོ་མིང་བོས་འདུག་ར། དེ་ཚོ་མིང་བོས་ཀྱི་མེད། ཡག་པོ་མེད་རེད་ར། འདི་ནང་ལ་ཡ་ཆོས་སུ་མེད་རེད་ར། ཨ་ནི་དེ་ཚོ་བཤད་པ་ཡིན་ན་ཡང་འདི་བརྒྱུད་བྱས་རོགས་པ་བྱེད་མཁན་དེ་འདྲ་རག་གི་རེད། འདི་ཡང་ཁ་ལོ་ཕ་གིའི་བླ་མ་དེ་ཚོ་གི་མཚན་དང་དེ་ཚོ་ངས་འདི་ནང་བོས་པ་ཡིན་ན་ཡང་མཚམས་མཚམས་ཞབས་ཕྱོགས་རོགས་ཆེ་ཆགས་འགྲོ་གི་རེད་ར། དེ་འདྲའི་དུས་ང་དགོན་པ་གི་བླ་མ་ག་རེ་དགོན་པ་ག་ནས་ཀྱི་ཁ་ལོ་ད་དེ་ལ་ཡ་གཅིག་གི་ད་མི་ཕ་གི་ལ་སྙན་གྲགས་ཆེ་བའི་མི་རོ་བླ་མ་ཆེན་པོ་དེ་འདྲ་མང་པོ་ཡོད་རེད། ཁོ་རང་མང་པོ་ཞིག་མིང་བོས་འདུག་དེ་ཚོ་མ་འདུག་བཤད་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་མི་འདུག་བསམ་གི་འདུག་རོ། ཡང་འདི་བརྒྱུད་བྱས་རེ་བ་བྱེད་མཁན་འདྲ་པོ་ཅིག་ཆགས་པ་ཡིན་ན་ཡག་པོ་མི་འདུག་དེ་འདྲའི་འདུག་རྣམ་པ་ཚོ་ཚང་མ་སེམས་པ་རྣམ་དག་ཐོག་ནས་ཕྱག་རོགས་གནང་ཐུབ་མཁན་ཡིན་ན་ཨ་ནི་ཅིག་གཟིགས་དང་རོ། ཁོ་རང་གི་ཆེད་དུ་རོ། འདི་རྗེས་ལ་ཡ་དངུལ་འདི་ག་འདྲས་བཏང་དང་མ་བཏང་ལབ་ཡ་འདི་ཨ་ནི་ངེད་ཀྱི་འདུག་རོགས་པ་བྱེད་མཁན་རག་སོང་ན་ངས་བརྙན་ཐུང་བརྒྱུད་བྱས་ཨ་ནི་ངས་བཏང་ཆོག་པ་ཅིག་ཞུ་ཡ་ཡིན་ར། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན། ཨོ། འཛམ་གླིང་གང་སར་བཞུགས་ཡོད་པའི་བོད་རིགས་སྤུན་ཟླ་རྣམས་ལ་སྔ་དྲོ་དུས་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ང་རང་མིང་ལ་ཚེ་རིང་བསམ་གྲུབ་ལབ་ཀྱི་ཡོད། སྔོན་མ་2015ལོ་ཟླ་མཇུག་16ལ་ད་ལྟ་རྒྱ་གར་ནས་ཧྥི་ལི་ཕིན་སླེབས། ཨ་ནི་ཕྱི་རྒྱལ་ལ་མི་བཏང་ཉིན་དེ་འདྲའི་མགོ་སྐོར་འོག་ཏུ་ཐེབས་ནས་ད་འདི་ན་ཡིག་ཆ་གང་ཡང་མེད། ཨི་ལི་གལ་གྱི་ནས་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་དེ་འདྲ་ལྷག་སོང་། ཡིན། དེའི་རྗེས་སུ་ད་འདི་ནས་ཡ་རྒྱ་ནག་གཞུང་ཚབ་ཁང་ཡར་མར་རེ་བ་མང་པོ་ཞེ་དྲག་བརྒྱབ་ཡིན་ཏེ། ད་ང་མ་བོད་ལ་མ་འགྲོ་ཐུབ་ཐབས་ཀྱི་ལ་ཡིན་ཏེ། ཁོ་ཚོས་ད་ཁྱོད་རྒྱ་ནག་མི་ཡིན་པ་དཔང་རྟགས་གང་ཡང་མི་འདུག་ཟེར་ནས་ཁོ་ཚོས་ཡིག་ཆ་གང་ཡང་སྤྲད་རོགས་བྱས་མ་སོང་། དེ་ནས་རྗེས་སུ་ད་བལ་ཡུལ་ནས་པ་སི་པོར་གསར་པ་ཅིག་བཟོས་ནས་ད་ལྟ་འདི་ན་ཚུར་བསྐོར་ཡོད་རེད། ང་རང་ལག་པར་བསྡད་ཡོད་རེད། དེ་ནས་འདི་ནས་ད་ཊེ་ཝལ་ཨེ་ཇེན་སི་ཡིག་ཆ་བཟོ་མཁན་མི་གཅིག་ལ་ཕར་ཚུར་སྐད་ཆ་ཁོ་རང་ལ་བཤད། ད་དེ་ཡིག་ཆ་ཅིག་བཟོ་རོགས་གྱིས་ཁོ་རང་སྐད་ཆ་ལབ་ཡོད་རེད། དེ་ཁོས་ད་བསྡོམས་པས་ཧྥི་ལི་པིན་གྱི་འབུམ་གཅིག་དང་ཁྲི་བརྒྱད་འཁོར་ཡོད། ད་ཁོས་བཟོ་ཐུབ་པ་བྱེད་དགོས། བཟོ་ཚར་བ་དང་ཧྥི་ལི་པིན་པ་ཕྱི་ལོགས་ལ་གཏོང་ཐུབ་པ་ཁོས་བརྒྱ་ཆ་100གི་འགན་འཁུར་བྱེད་ཐུབ་ཀྱི་ཡོད་ཟེར་སྐད་ཆ་བཤད་པ་ལྟར་དུ། ད་ཕ་གི་ལ་འབུམ་གཅིག་སྤྲད་ཚར་རེད། ད་པེ་ཤག་མཐའ་མ་དེ་ད་དུང་སྤྲད་ཡ་རག་ཡོད་མ་རེད། ད་སང་ཉིན་པེ་ཤག་མཐའ་མ་དེ་མ་སྤྲད་ཡ་རག་ན་ཡང་ད་ལྟ་འདི་ནས་བལ་ཡུལ་ལ་ཕར་འགྲོ་ཕོད་ཀྱི་མ་རེད་ཟེར་གི་འདུག་ཕའི་གནམ་ཐང་ནས་ཟིན་འགྲོ་ལབ་གི་འདུག་གང་ལྟར་རྒྱ་གར་ལ་ཕར་ཅིག་འགྲོ་ཐུབ་ཐབས་རེ་བ་བྱེད། ད་ཉི་མ་བཟང་པོ་ཅིག་ཤར་ཡ་ཡོད་ས་རེད། ད་དེ་ཡིན་ནས་དེ་ནས་གནམ་གྲུ་ཡང་རྒྱ་གར་ལ་ཕར་ཁ་ཐུག་འགྲོ་ཉན་མི་འདུག་བརྗེ་པོ་རྒྱག་ནས་འགྲོ་དགོས་འདུག་ཡང་ན་སིང་ག་པོར་འགྲོ། ཡང་ན་མ་ལེ་ཤི་ཡ་འགྲོ། ཡང་ན་ཐེ་གོང་འགྲོ། དེ་འདྲ་བྱེད་དགོས་འདུག་གནས་སྟངས་དེ་འདྲ་རེད་ཤག་ངས་ཕ་གི་ད་དོན་གཅོད་ལ་ཁ་སང་སྔས་མ་ཨ་མ་འབྲེལ་བ་བྱུང་། སྐད་ཆ་ཆ་ཚང་ཅིག་ཞུས་ཡོད་རེད། ཨ་ནི་དོན་གཅོད་ཀྱིས་ད་ཁྱོད་རང་ཁྲིམས་འགལ་དེ་འདྲ་བཟོ་ཡ་ཡོད་མ་རེད། ཨ་ནི་ཁྲིམས་འགལ་དེ་འདྲ་བྱས་སོང་ན་ཁོང་ཚོ་གི་ལག་པ་འཆང་ཐུབ་ཀྱི་མ་རེད། ཨ་ནི་ཁྱོད་རང་ཡིག་ཆ་དེ་མ་ཆ་ཚང་བཟོ་ཚར་བ་ལག་པར་མ་རག་ཚར་དུས་ཙམ་པ་ཁོང་ཚོར་ཕར་ཚུར་འབྲེལ་བ་བྱེད་ཤོག་ཨ་ནི་ཁོང་ཚོས་ཕ་གི་རྒྱ་གར་གཞུང་ལ་ཕར་ཚུར་འབྲེལ་བ་བཟོ་ག་འདྲ་བྱེད་དགོས་ཀྱི་འདུག་ན་ཁྱོད་རང་ཕར་ཕྱི་ལོགས་ལ་གཏོང་ཐུབ་ཐབས་ཅིག་བྱེད་དགོས་ཟེར་སྐད་ཆ་དེ་འདྲ་གསུང་གི་འདུག་འོ་དེ་ནས་ད་ཁ་སང་དེ་ཡིག་ཆ་བཟོ་མཁན་མི་དེ་སྐད་ཆ་བཤད། ད་ཁྱོད་རང་པེ་ཤག་མཐའ་མ་དེ་ཁུར་ཤོག་ཨ་ནི་ཁོ་ཚོས་གི་ད་ཁྱོད་རང་ཡིག་ཆ་དེ་མ་མགྱོགས་པོ་བྱས་ཁྱོད་རང་ལག་པ་ལ་རག་གི་རེད་ལབ་གི་འདུག་ད་ང་རང་ལ་དེ་ཕར་སྤྲད་ཡ་ཡོད་མ་རེད། ཡ་དེ་ནམ་མཁའ་སྟོང་པ་མ་དེ་ས་གཞི་སྟོང་པ་ཟེར་པ་ནང་བཞིན་དེ་ཡིན་ཏེ། དེ་ནི་ངས་མ་ད་ང་རང་དེ་ལ་རྐང་པ་དང་མིག་ད་ག་ནང་བཞིན་ཁ་སང་དུས་ཚོད་ཐུང་ཐུང་སྐབས་སྤྲད་པའི་ན་ད་དེ་ག་ལ་ན་ཚ་གཟུགས་པོ་ལ་གང་ལ་གང་འཚམ་བྱུང་ཡོད་རེད། དེ་ལྟར་དུ་ངས་མ་ཁེ་ན་ཌ་བསྡད་ཉིན་ཁོ་མིང་ལ་ཀརྨ་བློ་གྲོས་ལབ་གི་འདུག་ད་ཁོ་རང་ང་ལ་རོགས་པ་ཨ་མ་མང་པོ་ཞེ་དྲག་ཅིག་གནང་ཡོད་རེད། དངོས་གནས་དྲང་གནས་ཀྱི་ད་གཙོ་བོ་ཁོ་རང་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ང་མ་ཤི་ཙམ་དེ་ཧྥི་ལི་ཕིན་གནས་སྡོད་ཐུབ་སོང་། རྒྱུ་མཚན་དེ་རེད། གཅིག་གི་ཆ་ནས། གཉིས་པའི་ཆ་ནས། འོ་དེ་ནས་ད་ཁོ་ད་མ་འོངས་པ་ནས་རྗེས་མ་ཁྱོད་རང་ཕར་ཚུར་ཅིག་ད་ཡང་བཀའ་བློན་ཁྲི་འགྲོ་མ་ཐུབ་ན་ད་ཁོ་ལ་ཅིག་ ཡང་བསྐྱར་ཡང་བསྐྱར་ཅིག་ལབ་འདི་དཀའ་ལས་ཞེ་དྲག་ཅིག་འདུག་ཁྱོད་རང་ཕར་ཚུར་གཞན་དག་ཡར་མར་བོད་པ་དེ་འདྲ་ཟེར་ཡར་མར་ཅིག་ཐབས་ཤེས་བྱེད་དང་ཅིག་མེད་ན་ཅིག་གི་རོགས་པ་བྱེད་ཉིན་རག་གི་རེད་ལབ་གི་འདུག་ཨ་ནི་ཁོ་རང་མར་བཀའ་སློབ་ཕེབས་པ་ནང་བཞིན་ད་ད་རིང་དེ་དྲ་ཐོག་ནས་མ་གཏོགས་ཕར་ཚུར་ངོ་ཤེས་གི་མེད། ཁོ་རང་མིང་ན་རྒན་ལྷ་ལྡན་ཞུ་གི་འདུག་ཨ་ནི་ཁོ་རང་ལ་ད་ང་རང་དཀའ་ངལ་དེ་རེ་བ་ཞུས་པ་ལྟར་དུ་དེ་ཁོ་རང་ད་ཁྱོད་རང་སྐད་ཆ་བཤད་བརྙན་ཐུང་ཅིག་བསྐུར་ཤོག་ད་ནི་ཁོ་གང་ཐུབ་ཐུབ་རོགས་པ་དེ་འདྲ་ཅིག་གནང་དགོས་གསུང་གི་འདུག་དེ་ནི་ངོ་མ་དམིགས་བསལ་གྱི་སྙིང་ཐག་པ་ནས་བདག་ཉིད་ཐལ་མོ་སྦྱར་ནས་རྒན་ལྷ་ལྡན་ལགས་ལ་བཀའ་དྲིན་ཆེ་དང་ཚེ་རིང་ལོ་བརྒྱ་གྲངས་མེད་ཞུ་གི་ཡོད། ཨོ་དེ་འདྲ་ཅིག་རེད་ཤག་དེ་ནས་ད་འགྲེལ་བཤད་དྲག་པོ་ཞུ་ཞུ་རྒྱབ་དགོས་ཡ་མི་འདུག་ད་ང་རང་གནས་སྟངས་དེ་བྱུང་ནས་ད་ཁོ་ཟླ་བ་གཅིག་གཉིས་མ་རེད། ད་ལོ་མང་པོ་སྔོན་ནས་ད་དཀའ་ངལ་དེ་འཕྲད་ཡོད་རེད། ད་ད་ལྟ་བར་དུ་ཕར་ཕྱི་ལོགས་ལ་གཏོང་མ་ཐུབ་འདི་ནས་ལྷག་བསྡད་ཡོད་རེད། ད་ད་ཐེངས་ཕར་ཅིག་ད་མགྱོགས་པོ་ཕྱི་ལོགས་ལ་གཏོང་ཐུབ་ཡག་གི་གོ་སྐབས་ཉི་མ་བཟང་པོ་ཅིག་ཤར་ཡག་ཡོད་ས་རེད། དེ་ཡིན་དུས་ད་ད་རིང་བོད་རིགས་སྤུན་ཟླ་ཡོངས་ཀྱིས་དེ་ལ་ཅིག་རྒྱ་མཚོ་ནང་གི་ཆུ་ཐིགས་ཟེར་བ་ནང་བཞིན་རོགས་པ་གང་ཐུབ་ཐུབ་དེ་འདྲ་ཅིག་གནང་རོགས་གྱིས། སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡོད། ཚེ་རིང་ལོ་བརྒྱ།